ཁྱིམ་གཅིག་ནང་ལོགས་ལ་པཱ་ལགས་ཡིན་པ་ཡིན་ན་རེད། ཨ་མ་ལགས་ཡིན་པ་ཆ་བཞག་ན་རེད། ཨ་ནི་སྤུན་ཀྱག་ཆུང་བ་དང་བུ་མོ་དང་སུ་ཡིན་པ་ཆ་བཞག་ན་འདི་ལ་ཨ་ནི་སྐྱེས་པ་ཕོ་གཅིག་གིས་ད་མ་ཡིན་བཤད་ལ་སོགས་པ་ཡིན་ན་རེད། བརྙས་བཅོས་བཤད་ལ་སོགས་པ་ཡིན་ན་རེད། སྡུག་བསྔལ་ལ་སོགས་པ་ཡིན་པ་ཆ་བཞག་ན་རེད། ཨ་ནི་མོ་རང་གི་ཐོབ་ཐང་དེ་ཚོ་དང་ག་རེ་ཡིན་པ་ཆ་བཞག་ན་འཕྲོག་ཡ་ལ་སོགས་པ་དང་མ་ཡིན་བྱས་ལ་སོགས་པ་དང་མོ་རང་ལ་ད་ཕི་ཟི་ཀལ་ཨ་བྷིའུ་སི་འགྲོ་ལི་ར་དེ་འདྲས་བྱས་འགྲོ་དང་ཨ་ནི་ཕི་ཟི་ཀལ་ལི་ཊོར་ཅར་སྤྲད་དང་དེ་ཚོ་ལ་ནི་ག་རེ་ཌོ་མེས་ཊིག་ཝའི་ལེན་སི་ལབ་ཡོད་རེད་བསམ་གྱི་འདུག་ནང་མི་གཅིག་ནང་ལོགས་ལ་སོ་སོ་དང་ཉེ་བའི་འབྲེལ་བ་ག་འདྲ་འདྲ་བོ་ཅིག་ཡོད་པ་ཡིན་ན་ཡང་འོ་དེ་ནང་ལོགས་ལ་མི་གཅིག་གིས་གཞན་པ་གཅིག་ལ་ག་ད་བརྙས་བཅོས་བྱས་དང་གནོད་འཚེ་སྐྱེལ། མཐོང་ཆུང་བཏང་ཡ་དང་བརྙས་བཅོས་བྱས་ཡ་དང་ཨ་ནི་སྐད་རྒྱག་ཡ་དེ་ཚང་མ་ཨ་ནི་གལ་སྲིད་གང་རུང་ཅིག་གིས་བྱས་པ་ཡིན་ན་དེ་གི་ག་རེ་ཆགས་ཀྱི་ཡོད་རེད་ན། ཨིན་སྐད་དུ་ཞུས་ན་ཨི་མོ་ཤི་ནལ་ལི་དང་ཨ་ནི་མེན་ཊལ་ལི་ཨ་བྷིའུ་སི་ནང་ཚུད་ཡོད་ཙང་དེ་སོང་ཙང་ཨ་ནི་ཌོ་མེས་ཊིག་ཝའི་ལེན་སི་ནང་ཚུད་ཀྱི་ཡོད་བསམ་གྱི་འདུག་ཁྱོ་ག་གཅིག་གིས་སྐྱེ་དམན་གཅིག་ལ་སོ་སོའི་རང་ཉིད་ཀྱི་ཕྱག་དངུལ་བེད་སྤྱོད་བྱས་ལ་བཀག་སྡོམ་བྱས་པ་དང་། ནང་མི་ནང་ལོགས་ལ་གླེང་མོལ་བྱེད་དུས་ཙམ་པ་གྲོས་བསྡུར་བྱེད་དུས་ཙམ་པ་སྐྱེ་དམན་དེ་ལ་ལབ་མ་བཅུག་པ་བྱས་དང་དེ་ཚོ་ཚང་མ་ཌོ་མེས་ཊིག་ཝའི་ལེན་སི་ཁྱིམ་ཚང་ནང་ཁུལ་གྱི་དྲག་སྤྱོད་ནང་ཚུད་ཀྱི་ཡོད་རེད་ཞུ་ཡ་ཡིན། ཁྱོ་ག་གིས་དབང་ཆ་བེད་སྤྱོད་བཏང་བྱས་སྐྱེ་དམན་མངའ་འོག་སུ་བསྡུ་དགོས་ར། དེ་མངའ་འོག་སུ་བསྡུ་དུས་སྐབས་སུ་ལ་ཡ་ཨ་ནི་སྐྱེ་དམན་གྱི་སེམས་ཁམས་དང་ཨ་ནི་ང་ཚོ་ཨིན་སྐད་དུ་ཞུས་ན་ཨི་མོ་ཤི་ནལ་ལ་ཨ་ནི་དེ་ག་རེ་གནོད་སྐྱོན་བྱེད་དགོས་ར། དེ་སོང་ཙང་ཨ་ནི་མི་སུ་རུ་ཡིན་ནའི་སུ་འགྲོ་སོང་བཏང་ཡ་ལ་ཡ་ཐོབ་ཐང་དེ་ཡོད་ར། དེ་ཐོབ་ཐང་དེ་ཨ་ནི་གཞན་པ་ཅིག་འཕྲོག་དུས་ཙམ་པ་ལ་ཡ་ཨ་ནི་དེ་ཌོ་མེས་ཊིག་ཝའི་ལེན་སི་ཆགས་ཀྱི་ཡོད་ཟེར་ཞུ་ཡ་ཡིན། ཁྱོ་ག་གཅིག་གིས་ད་སོ་སོའི་སྐྱེ་དམན་ལ་ད་དངུལ་གྱི་འགྲོ་སོང་བཏང་མ་བཅུག་ཡ་ལ་སོགས་པ་དང་དེ་མ་ཟད་ནི་ནང་གི་རྙོག་དྲ་ག་འདྲའི་ཆེན་པོ་ཡིན་ན་རེད། རྙོག་དྲ་ཆུང་ཆུང་ཡིན་ན་རེད། དེ་ལ་མོ་ལ་ད་ལབ་ཡ་གི་གོ་སྐབས་མ་སྤྲད་ཡ་འགྲོ་ཡིན་པ་ཆ་བཞག་ན་རེད། འོ་དེ་འདྲ་བསམ་པ་དེ་ཌོ་མེས་ཊིག་ཝའི་ལེན་སི་རེད། ནང་གཅིག་གི་ནང་ལོགས་ལ་ཡ་ཁྱོ་ག་གིས་སྐྱེ་དམན་ལ་རེད། ད་ནང་བཞིན་གྱི་སྐྱེ་དམན་གྱིས་ཁྱོ་ག་ལ་ཡ་དབང་ཆ་ཆེ་དེ་གི་དབང་ཆ་ལོག་པ་བེད་སྤྱོད་བྱས་རྗེས་བརྙས་བཅོས་བྱས་རེད། ཚིག་རྩུབ་ལབ་ཡ་རེད། ད་ནང་བཞིན་གྱི་དྲག་པོའི་ངང་ནས་ཨ་ནི་དབང་དུ་བསྡུ་ཡ་རེད། དེ་ཚོ་ལ་ཡ་ཨ་ནི་ཌོ་མེས་ཊིག་ཝའི་ལེན་སི། ད་བུ་མོ་གཅིག་གིས་འགྲོ་བ་མིའི་ཐོབ་ཐང་འཕྲོག་པ་ཙམ་གྱིས་ཌོ་མེས་ཊིག་ཝའི་ལེན་སི་ར་ཨ་ནི། སོ་ཤལ་མི་ཌི་ཡ་ཀོན་ཊོལ་བྱེད་པ་ལབ་ན་ཡ་དེ་བརྡ་འཕྲིན་གྱི་གནོད་འཚེ་ནང་ལ་སླེབས་ཀྱི་ཡོད་རེད། ཌི་ཇི་ཊལ་ཨ་བྷིའུ་སི་ནང་ལ་སླེབས་ཀྱི་ཡོད་རེད། ཨ་ནི་ཡེ་ལིང་ཨིན་སལ་ཊི་ཧིའུ་མི་ལི་ཨེ་ཤན་དམའ་འབེབས་བྱེད་པ་དང་སྐད་རྒྱག་ལ་སོགས་པ་དེ་ཚོ་ཝར་བལ་ཨ་བྷིའུ་སི་ནང་ལ་ཚུད་ཀྱི་ཡོད་རེད། ཝར་བལ་ཨ་བྷིའུ་སི་ལབ་ན་ངག་ཐོག་གི་གནོད་འཚེ། ཁྱིམ་ཚང་གི་རྩོད་གཞི་ལབ་ན་ཁྱོ་ག་དང་སྐྱེ་དམན་བར་ལ་ལུས་ཁམས་དང་སེམས་ཁམས་རིག་པ་ལ་གནོད་སྐྱེལ་བ་དེ་ལ་གོ་གི་ཡོད། དཔེར་ན་ཁྱོ་ག་གིས་སྐྱེ་དམན་ལ་རྡུང་བ་དང་ནི་ཁྱོ་ག་ནང་མིའི་ཕྱོགས་ནས་སྐྱེ་དམན་ལ་བརྙས་བཅོས་ཤོར་བ་དེ་ལ་གོ་གི་ཡོད། ཁྱིམ་ཚང་གི་རྩུབ་སྤྱོད་ལ་དབྱེ་ན་ལྔ་ངོས་འཛིན་བྱེད་ཀྱི་ཡོད། དང་པོ། ལུས་པོའི་རྩུབ་སྤྱོད། ལུས་པོའི་རྩུབ་སྤྱོད་ལབ་ན། ཁྱོ་ག་སྐྱེ་དམན་གང་རུང་གིས་ལུས་པོ་ལ་གནོད་སྐྱོན་བཏང་བ་དང་། དཔེར་ན། གཞུ་ཡ་ལ་སོགས་པ་དང་ཐུབ་ཚོད་བཏང་བ། གཉིས་པ། འདོད་ཆགས་ཀྱི་རྩུབ་སྤྱོད། འདོད་ཆགས་ཀྱི་རྩུབ་སྤྱོད་ལབ་ན། ཁྱོ་ག་སྐྱེ་དམན་གང་རུང་གིས་འདོད་ཆགས་ཀྱི་ཐོག་ནས་དམའ་འབེབས་བཏང་བ། གསུམ་པ། ངག་གི་རྩུབ་སྤྱོད། ངག་གི་རྩུབ་སྤྱོད་ལབ་ན། ཁྱོ་ག་སྐྱེ་དམན་ཕན་ཚུན་གྱིས་ཚིག་རྩུབ་བེད་སྤྱོད་བཏང་བ་དང་མིང་ཐོ་བཏགས་ཡ་ལ་སོགས་པ། བཞི་པ། སེམས་ཁམས་ཀྱི་རྩུབ་སྤྱོད། སེམས་ཁམས་ཀྱི་རྩུབ་སྤྱོད་ལབ་ན་ཁྱོ་ག་སྐྱེ་དམན་ཕན་ཚུན་གྱིས་འཕྱ་ལད་རྒྱག་པ་ལ་སོགས་པ་དང་བརྙས་བཅོས་བཏང་བ། ཞེད་སྣང་སྔོག་པ། སེམས་ཁམས་ལ་གནོད་སྐྱོན་གཏོང་བ་ལ་ཟེར། ལྔ་པ། དཔལ་འབྱོར་གྱི་རྩུབ་སྤྱོད། དཔལ་འབྱོར་གྱི་རྩུབ་སྤྱོད་ལབ་ན་ཁྱོ་ག་སྐྱེ་དམན་ཕན་ཚུན་གྱི་བར་ལ་དངུལ་ལ་སོགས་པ་བེད་སྤྱོད་བཏང་མ་བཅུག་པ། ནང་རྩུབ་སྤྱོད་ཀྱི་ཁྲིམས་ཡིག་འོག་ལ་ཨ་མ། སྐྱེ་དམན། ཨ་ཅག་བུ་མོ། དགའ་རོགས། ཕྲུ་གུ། དེ་ཚང་མ་ལ་སྲུང་སྐྱོབ་གནང་གི་ཡོད། རྒྱ་གར་གྱི་ནང་ལ་ཁྱིམ་ཚང་གི་རྩུབ་སྤྱོད་མྱངས་མཁན་སྐྱེ་དམན་87%ལྷག་ཙམ་རོགས་རམ་སློང་གི་མི་འདུག་དེ་ཡིན་དགོས་པའི་རྒྱུ་མཚན་ནི། དང་པོ། གོ་རྟོགས་མེད་པའི་དཀའ་ངལ། གཉིས་པ། སྤྱི་ཚོགས་ཀྱི་ངོ་ཚ། གསུམ་པ། དཔལ་འབྱོར་རང་དབང་མེད་པའི་དཀའ་ངལ། ཁྱིམ་ཚང་རྩུབ་སྤྱོད་ཀྱི་ནི་ཁྲིམས་ཡིག་འོག་ལ་བུ་མོ་འདི་ཚོ་ལ་སྲུང་སྐྱོབ་བྱེད་ཀྱི་ཡོད། དང་པོ་ནི་བུ་མོ་ནི་དཀའ་ངལ་འཕྲད་མཁན་འདི་ཚོ་ལ་ནི་ཁྲིམས་ཁང་ལ་འགྲོ་བའི་རོགས་པ་བྱེད་དགོས། གཉིས་པ། སྲུང་སྐྱོབ་ཀྱི་ཐོབ་ཐང་། སྡོད་གནས་ཀྱི་རོགས་རམ། ད་ག་ནང་བཞིན་ནི་དཔལ་འབྱོར་གྱི་རོགས་རམ། ཁྱིམ་ཚང་རྩུབ་སྤྱོད་ཀྱི་ཁྲིམས་ཡིག་ནང་ཐོབ་ཐང་། དང་པོ། སྲུང་སྐྱོབ་ཀྱི་ཐོབ་ཐང་། གཉིས་པ། སྡོད་གནས་ཀྱི་ཐོབ་ཐང་། གསུམ་པ། དཔལ་འབྱོར་གྱི་རོགས་རམ། བཞི་པ། བདག་ཉར་གྱི་ཐོབ་ཐང་། ལྔ་པ། ཞུ་གཏུག་བརྒྱབ་པའི་ཐོབ་ཐང་། དྲུག་པ། མདུན་ལམ་དང་བསླབ་བྱ་ཡི་རྒྱབ་སྐྱོར་བཅས་ཡོད། National Commission for Women Act ལབ་དེ་ཨ་ནི་1990ལོར་དབུ་འཛུགས་བྱས་འདུག་ར། ཨ་ནི་ག་རེ་ཆེད་དུ་བཟོས་འདུག་ལབ་དུས་ཙམ་པ་ང་རང་ཚོ་བུད་མེད་དེ་ཚོ་ག་ཅིག་ཡོད་ད། ད་སོ་སོ་ཐོབ་ཐང་དེ་ཡ་སྲུང་སྐྱོབ་བྱེད་ཡ་ཆེད་དུ་ཨ་ནི་བཟོས་འདུག་ར། ཨ་ནི་གཉིས་པ་དེ་ཁོང་ཚོའི་ལས་འགན་གཙོ་བོ་དེ་ག་རེ་ལབ་དུས་ཙམ་པ་བུད་མེད་དེ་ཚོའི་ཐོབ་ཐང་དེ་ཚོ་སྲུང་སྐྱོབ་བྱེད་ཡ་ཆེད་དུ་ཨ་ནི་ཁྲིམས་དང་སྲིད་ཇུས་ཚང་མ་ཨ་ནི་བསྐྱར་གསོ་བྱེད་ཡ་ད་འོ་དེ་ཚོ་རེད་འདུག་ར། ཨ་ནི་གསུམ་པ་དེ་ལ་ཁོང་ཚོ་ཡིས་ག་རེ་མཚོན་གྱི་འདུག་ལབ་དུས་ཙམ་པ་ང་ཚོ་རྒྱ་གར་ནང་དུ་བུད་མེད་ཡོད་རྒྱུ་ཚང་མ་ཡོད་ར། ད་ཁོང་ཚོ་ཨ་ཅེ་ཐོབ་ཐང་ཚང་མ་སྲུང་སྐྱོབ་བྱེད་ཡ་དང་ཨ་ནི་ཁོང་ཚོ་ལ་དཀའ་ངལ་འགྲོ་ག་རེ་ཡོད་ན་ཡང་ཨ་ནི་ཁོང་ཚོའི་ཚབ་ལ་ཨ་ནི་ལས་དེ་ཆགས་འདུག་རྒྱ་གར་གྱི་ཁྲིམས་ཡིག་BNS་2023་གྱི་ནང་ལ། དོན་ཚན་74། བུད་མེད་སུ་འདྲ་ཞིག་ལ་བརྙས་བཅོས་དང་རྩུབ་ཉེས་བཏང་ན་དེ་ལ་ཉེས་པ་ཡོད། དོན་ཚན་84། བུད་མེད་སུ་འདྲ་ཞིག་ལ་ཁྱོ་ག་གིས་བརྙས་བཅོས་བཏང་བ་ཡང་ན་ཁྱོ་ག་ནང་མི་གིས་བརྙས་བཅོས་བཏང་བ་དེ་ལ་ཉེས་པ་ཡོད།